ང་ད་ལྟ་དེ་མོས་པ་དེ་དང་ང་ཚོ་རྨོངས་དད་ཟེར་གྱི་ཡོད་བ། འོ་དེ་གཉིས་གཅིག་པ་ཆགས་དགོས་ན་མེད་ན། སྤྱིར་བཏང་ད་ལྟ་འདི་བྱས་ན་ད་གཙོ་བོ་མོས་པ་དེ་གལ་ཆེ་ཤོས་ཅིག་འདྲ་པོ་ཅིག་ན། ང་ཚོ་ཅིག་ཆོས་ཡག་པོ་ཅིག་ཡོང་བ་ལ་མོས་པ་དེ་མེད་ན་མི་དེ་མི་འབྱུང་བ་ཟེར་གྱི་རེད་འདུག་ཨ་ནི་ནམ་རྒྱུན་རྒྱུན་ལྡན་བྱས་ན་ད་ང་ཚོས་ཡང་དག་ཞི་འཚོའི་ངོ་བཏང་སྟེ་ཟེར་ཡ་འདྲ་ཅིག་དེ་འདྲ་ཅིག་ཡོང་གི་རེད། འོ་ནི་གོང་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་དང་པོ་ཤི་ནས་དད་པ་ཐོབ་པ་ཞིག་འདི་རུ་གསུང་གི་འདུག་ཨ་ནི་ད་ལྟ་དེ་ང་ཚོས་ནང་ཆོས་ངོ་སྤྲོད་བྱེད་ཡ་ཡ་དེ་ཤི་ནས་དད་པ་ཐོབ་པ་ཅིག་ཡོང་དགོས་ཀྱི་རེད། ཨ་ནི་དང་པོ་དེ་ཤེས་པ་བྱས། དེ་ནས་ཡང་དད་པ་བྱེད་དགོས་པ་ནི་མོས་པ་ཡོད་དགོས་ཟེར་ནས་དེ་འདྲ་ཅིག་གསུངས་འདུག་ཨ་དེ་གཉིས་དེ་ནི་འགྲོ་ཚུལ་དེ་ག་འདྲ་ཞིག་ཡིན་ནམ། ད་ལྟ་དེ་མོས་པ་ཟེར་དེ། ལགས་སོ། གལ་ཏེ་བྱས་རྒན་གྱི་དྲི་བ་དེ་གི་སྙིང་བསྡུས་འདྲ་བོ་གསལ་པོ་ཅིག་གོ་མ་སོང་། ད་ལྟ་འདི་སྤྱོད་འཇུག་ཚིག་དེ་ངས་ངེས་སོང་། ཤོག་གྲངས་38་60་རེད་ཀྱང་། འགྲོ་བའི་རྒྱུ་ནི་མཐའ་ཡས་པས། བརྩེ་བ་མོས་པ་ཐུབ་པས་གསུངས། དྲི་བ་དེ་ཡང་བསྐྱར་ཞུ་ཆོག་ཅིག་དེ་རོ། རྡོག་རྡོག་ཅིག་གསུང་རོགས་གནང་གི། སྤྱོད་འཇུག་ལས་དང་། བདག་ནི་སྔོན་དང་ད་ལྟ་ཡང་། ཆོས་ལ་མོས་དང་བྲལ་བ་ཡི། ཕོངས་པ་འདི་འདྲ་བྱུང་གྱུར་ན། སུ་ཞིག་ཆོས་ལ་མོས་པ་གཏོང་ཟེར་མོས་པ་ཅིག་འདུག་བ། ཨོ་རེད། ད་ལྟ་ང་ཚོ་ནང་ཆོས་ད་ཅིག་ལས་ཡང་འདི་བྱེད་པ་ལ་དང་པོ་མོས་པ་དེ་གལ་ཆེན་པོ་ཞེ་པོ་ཡིན་པ་ཅིག་དེ་མོས་པ་དེ་དང་ད་ལྟ་ང་ཚོ་རྨོངས་དད་ཟེར་གྱི་རེད་བ། དད་པ་ཅིག་འདུག་བ། འོ་དེ་དང་ད་དེ་ཁྱད་པར་དེ་ག་འདྲ་ཤེས་དགོས་ན། མོས་པ་དེ་ཡང་ད་ལྟ་དེ་མོས་པ་དེ་ད་ནམ་རྒྱུན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡིན་ན་ཤི་ནས་དད་པ་ཐོབ་དགོས་རེད་ཟེར། ད་དང་པོ་ཤི་དེ་ནས་རྗེས་ནས་ཡང་དད་པ་བྱེད་དགོས་ཞིག་ཡོང་གི་འདུག་བ། འོ་དེ་ཡིན་དུས་ད་ལྟ་དེ་མོས་པ་ཟེར་ཡ་དེ་ད་ང་ཚོ་ཆོས་ལུགས་ཚང་མ་ལ་ཡ་དང་པོ་དེ་མོས་པ་དེ་ད་ཅིག་ཡོད་ད་ཅིག་ཡོད་རེད་བ། དེ་མ་ཡིན་པའི་ནི་མོས་པ་ཅིག་ཡིན་ན། ཨ་ནི་དཔེར་ན་ཁ་ཆེ་དང་ཡིན་ན་ཡེ་ཤུ་ཡིན་ན་ཧིན་དུ་ཡིན་ན་སོ་ཆོས་ལུགས་མོས་པ་ཅིག་ཡོད་པ་རེད་བ། འོ་དེ་དང་གཅིག་པ་ཡིན་ན་ཡང་མོས་པ་དེ་ཡང་ད་ན་འདི་ལགས། སྤྱོད་འཇུག་ནས་གསུངས་ཡ་ནི་མོས་པ་དེ་ཡང་མོས་པ་དེ་ལགས། མ་རེད་ཅེ་ན། ད་ཁོང་གི་དྲི་བ་རྡོག་རྡོག་དེ་ལགས། མོས་པ་དང་རྨོངས་དད་གཉིས་གཅིག་པ་ཆགས་ཀྱི་མི་འདུག་གས་ཟེར་བ་དེ་རེད། ལགས་སོ་གི། ལགས་སོ། ངས་ཧ་གོ་སོང་གི། ཐུགས་རྗེ་ཆེ། ད་ནི་སྐབས་འདི་མོས་པ་ཟེར་ཡ་དེ་རྨོངས་དད་དེ་མ་རེད། རྨོངས་དད་དེ་མ་རེད། རྒྱུ་མཚན་དེ་དེ་ག་ལ་ངས་བཀོད་ཡོད། དེ་ལྟར་ཕོངས་རྒུད་སེལ་བ་ཙམ་དུ་མ་ཟད། རྣམ་དཀར་དགེ་བའི་ཆོས་ཀྱི་མཆོག་ནི། ཐམས་ཅད་ཀྱི་གཞི་དང་རྩ་བར་གྱུར་པ། དགེ་བའི་ཆོས་ཇི་ལྟར་ངེས་པ་ལྟར། ཡིད་ཆེས་པའི་མོས་པ། དགེ་བའི་ཆོས་ཀྱི་ནི་ག་རེ་ཟེར་དགོས་རེད། ནུས་པའམ་གནད་འགག་དེ་ཡག་པོ་ངེས་པའི་དེ་ན་ང་ཚོ་མོས་པ་ཡོད་རེད་བ། ཡིད་ཆེས་པའི་མོས་པ་ཡོད་རེད། ཡིན་ནའི་འདི་ནི་འདི་མོས་པ་ཟེར་དེ་ད་ནི་ང་ཚོ་མོས་པའི་སྟོབས་ཟེར་ཡོད་རེད་བ། མོས་པའི་སྟོབས་ཟེར་གི་མོས་པ་དེ་ད་ནི་འདི་ག་ལ་མོས་པ་ཟེར་མོས་པ་དེ་འདུན་པ་རང་ལ་སྦྱར་ཡ་རེད། འདུན་པའི་སྟོབས་ཟེར་ནས། ཚིག་ནང་ལ་ཡང་མོས་པ་ཟེར་ལབ་ཀྱི་འདུག་དེ། འདུན་པ་མོས་པ་དྲན་པ་དང་ཟེར་ང་ཚོ་འདུན་པ་བརྗོད་རེད་བ། འོ་དེ་ལ་སྦྱར་ཡ་རེད། ད་ནི་འདི་རྨོངས་དད་དང་ཁ་ཁ་རེད་ཟེར། ད་དོན་དག་གཙོ་བོ་དེ་འདི་ཞོག་ང་རྨོངས་དད་མ་རེད་ཟེར། འོ་ད། ལགས་སོ། ད་ལྟ་འདི་ཏི་ཤུ་ཆོས་ཞིག་ལ། ཡེ་ཤེས་ལགས་དྲི་བ་གནང་རོགས། ལགས་སོ། འོ་ད་རྒན་ལ་ཡ་བཀའ་འདྲི་ཅིག་ཞུ་ཆོག་པ་བྱེད། ད་ད་ལྟ་རྒན་གྱི་རྩོམ་ཤོག་འདི་ནང་ཤོག་གྲངས་346་གི་ཐོག་ལ་ཡ། དེ་ནས་སློབ་དཔོན་དབྱིག་གཉེན་གྱིས་ད་ཕུང་པོ་ལྔ་ཡི་རང་བཞིན་དུ་མར་དྲངས་གནང་ནས། བརྩོན་འགྲུས་གང་ཞེ་ན། ལེ་ལོའི་གཉེན་པོ་སྟེ། དགེ་བ་ལ་སེམས་མངོན་པར་ད་སྤྲོ་བའོ་ཟེར་དེ་འདྲ་གསུངས་གནང་ཤག་ད་དེ་ཡིན་དུས་སྤྱིར་བཏང་བརྩོན་འགྲུས་དགེ་ལ་སྤྲོ་བའོ་གསུངས་ཡོད་ར། ད་དགེ་སེམས་ཡིན་ཕྱིན་ཆད་ལ་ཡ་དེའི་ཁོག་ཏུ་ནི་རང་དང་མཚུངས་ལྡན་གྱི་བརྩོན་འགྲུས་ཡོད་པའི་ཆ་ཡིན་ཙང་། དེ་ནི་མི་དགེ་བ་ལ་འགྱོད་པའི་གི་འགྱོད་སེམས་དེ་དགེ་བ་ཆགས་ཡོད་རེད། དེ་ཡི་ཁོག་ཏུ་བརྩོན་འགྲུས་དེ་ནི་སྤྲོ་སེམས་སྤྲོ་བ་ཡིན་སྟངས་ག་འདྲ་ཡིན་ཟེར་དྲི་བ་གཅིག་དང་། དེ་ནི་ང་རང་ཚོའི་དུས་རྒྱུན་མདོ་སྡེ་རྒྱན་ལ་ཡ། སྦྱིན་དང་ཚུལ་ཁྲིམས་བསོད་ནམས་ཀྱི། ཚོགས་ཡིན་ཤེས་རབ་ཡེ་ཤེས། གསུམ་པོ་གཞན་ནི་གཉིས་ཀ་སྟེ། ལྔ་ཆ་ཡང་ནི་ཡེ་ཤེས་ཚོགས་ཟེར་གསུངས་ཡོང་དུས། སྦྱིན་པ་དང་ཚུལ་ཁྲིམས་གཉིས་པོ་དེ་བསོད་ནམས་ཀྱི་ཚོགས་དང་། ནི་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་གསུམ་དེ་ནི་གཉིས་ཀ་ཡིན། ཚོགས་གཉིས་ཀ་ཡིན་ཟེར་གསུངས་འདུག་དེ་འདྲ་སོང་ཙང་ནི་བརྩོན་འགྲུས་དང་དེ་ཚོ་ད་བསོད་ནམས་ཀྱི་ཚོགས་ཀྱི་ཆ་དང་ཡེ་ཤེས་ཚོགས་ཆ་གཉིས་ཀ་ཡོད་ཚུལ་ག་འདྲ་ཡིན་ནམ་ཟེར་བ་དེ་ཡི་ཐོག་ལ་ཅིག་གསུང་རོགས་གནང་། ལགས་སོ། ངེད་ཀྱི་དྲི་བ་གཉིས་རེ་བ་ཆགས་སོང་། དང་པོ་དེ་ག་རེ་ཟེར། འགྱོད་པ་དེ། ལགས་སོ། ད་ལྟ་བརྩོན་འགྲུས་དགེ་ལ་སྤྲོ་བའོ་ཟེར་སྤྲོ་བ་འདྲ་བོ་ཞིག་རེད་འདུག་ལགས་སོ། ད་ད་ལྟ་མི་དགེ་བ་ལ་འགྱོད་པའི་འགྱོད་སེམས་དེ་དགེ་བ་ཡིན་དུས་དེའི་དགེ་སེམས་དེའི་ཁོག་ཏུ་ཞུགས་ཡིན། བརྩོན་འགྲུས་དེ་ནི་སྤྲོ་བ་ཡིན་སྟངས་ག་འདྲ་ཡིན་ནམ་ཟེར། ངས་འགྱོད་པ་འདྲ་བོ་ཅིག་འགྱོད་འདི་གལ་ཆེ་རེད་འདུག་ཟེར། ཨོ། དེ་ཡོད་ཟེར་གི། འགྱོད་པ་འགྱོད་སེམས་དེ་དགེ་བ་ཡིན། དེའི་ནང་དུ་སྤྲོ་བ་ཡོད་ཟེར། སྤྲོ་ལུགས་སྤྲོ་སྟངས་ག་འདྲ་ཡིན་ན་ཟེར། ད་ང་དོགས་པ་དེ་དེ་རེད། འགྱོད་པ་ཟེར་དེ་ཏོག་ཙམ་ཅིག་སེམས་པ་དེ་མི་སྐྱིད་པ་འདྲ་པོ་ཅིག་སྤྲོ་ཟེར་དེ་སེམས་པ་དེ་དགའ་པོ་འདྲ་པོ་ཅིག་ཡོང་བ་ཅིག་ར། ད་འདི་ལས་འབྲས་བསམ་བཏང་ནས་སྔར་བྱས་པའི་སྡིག་པ་དེ་སྐྱོན་དུ་བལྟས་ནས་དེའི་འབྲས་བུ་སྡུག་བསྔལ་ཡོང་གི་ཡོད་པ་དང་། དེ་འདྲ་གི་དབང་གིས་དགེ་བ་ཟེར་མཁན་དེ་ལ་འབྲས་བུ་བདེ་སྐྱིད་ཡོང་བ་མཐོང་ནས་ཨ་ནི་དགེ་བ་ལ་སྤྲོ་བའི་སྤྲོ་སེམས་དེ་གི་རྐྱེན་པས་ཨ་ནི་འགྱོད་སེམས་སླེབས་པ་རེད་བ། ཁོ་རྗེས་སུ་ཡོང་དགོས་ཡག་གི་རྒྱུ་རྐྱེན་ཡོད་རེད་བ། ལགས་སོ་ལགས་སོ། ད་ལྟ་དེའི་ཆ་ནས་ཡིན་ཟེར། ཆོས་དེ་ག་རེ་ཟེར་མཁན། འགྱོད་པ་དང་དེ་དང་མཚུངས་ལྡན་གྱི་བརྩོན་འགྲུས་དེ་ག་འདྲས་འགྲོ་རེད་ཟེར། ད་ངའི་བསམ་གཏོང་ས་དྲི་བ་གཙོ་བོ་དེ་རེད། ད་བརྩོན་འགྲུས་སྤྱིར་བཏང་བྱས་ན་ཡོངས་གྲགས་གཅིག་པ་རེད། ཁོ་གཞན་འགྱོད་པ། གཞན་དག་ལ་མ་སྦྱར་ན། རྨོངས་པ་དགེ་བ་ལ་དམིགས་ནས་རྣམ་པར་སྤྲོ་བའི་བྱེད་ལས་ཀྱི་སེམས་བྱུང་དེ་ག་རང་རེད། ལགས་སོ། སྤྲོ་བ་དེ་རང་རེད། ད་ནི་དྲི་བ་གཉིས་པ་དེ་ག་གཉིས་པ་དེ་ག་རེ་ཟེར་མཁན་ག་གཉིས་པ་དེ་ལ་ད་ལྟ་མདོ་སྡེ་རྒྱན་ནང་སྦྱིན་པ་ཚུལ་ཁྲིམས་ བརྩོན་འགྲུས་དེ་བསོད་ནམས་ཀྱི་ཚོགས་རེད། ཡེ་ཤེས་ཀྱི་ཚོགས་རེད་ཟེར། ཁོང་དྲི་བ་གཉིས་དེ་རེད། བརྩོན་འགྲུས་དེ་ནི་བསོད་ནམས་ཀྱི་ཚོགས་ཡེ་ཤེས་ཚོགས་གཉིས་ཀ་ཡོད་གསུངས་འདུག་གཉིས་ཀ་ཡིན་ཟེར། དེ་ཡོད་ཆོག་རེད་གི། བརྩོན་འགྲུས་ཁོ་རང་ཡེ་ཤེས་ཀྱི་ཚོགས་ཡིན་བསོད་ནམས་ཚོགས་ཡིན་ཟེར་གྱི་མ་རེད། ད་ཁོ་ནང་དུ་གྲོགས་ཡོད་རེད་བ། ལགས་སོ། གྲོགས་ཀྱི་ཆ་ནས་གཉིས་ཆ་ཆོག་འགྲོ་ཡ་ཡོད་ཀྱི་རེད། ད་ག་འདྲ་ཅིག་བྱ་མཚན་གཞི་འདྲ་པོ་འདུག་དཔེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གྲོགས་དང་བཅས་པའི་གི་བརྩོན་འགྲུས་དེ་ཡེ་ཤེས་ཀྱི་ཚོགས་ལ་འགྲོ་ཆོག་གི་རེད། རོ། དེ་ནི་སྦྱིན་པ་ལ་སོགས་པ་དེ་འདྲ་གི་ཨ་ནི་དགེ་བ་ལ་སྤྲོ་བའི་གི་བརྩོན་འགྲུས་དེ་བསོད་ནམས་ཚོགས་ལ་འགྲོ་ཆོག་གོ། དེ་འགྲོ་ཆོག་ཆོག་དྲན་གི་འདུག་ད་ང་རང་བསམ་ཚུལ་རེད་ད། ལགས་སོ་ལགས་སོ། ལགས་སོ། དྲི་བ་གཞན་པ་གནང་གི་ཡིན་ན། དྲི་བ་ཅིག་འདི་རྒྱབ་ལོགས་ལ་ཅིག་ཁྱོད་ད། ཤོག་གྲངས་358ཀྱི་དབུ་དེ་ལ་འདུག་སྤྱོད་འཇུག་ཚིག་ཁོ་ན་དྲངས་བཞག་ད། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། གཞན་དོན་འཁོར་བར་གནས་ཀྱང་རྒྱབ་ལོགས་རྒྱབ་ལོགས་ཅིག་ ཅོག་ཟེར་ཞིག་འདུག་ད་དེ་བསོད་ནམས་ཀྱིས་ལུས་བདེ་ཟེར་ཡ་དེ། ང་ཚོ་བསོད་ནམས་སྟོབས་ཆེན་པོ་བསགས་བཞག་ན་ལུས་བདེ་པོ་ཡོང་ཡ་གི་དེ་འབྲེལ་བ་ག་འདྲ་ཆགས་དགོས་ན་དེ། བསོད་ནམས་སྟོབས་ཆེན་པོ་ཡོད་མཁན་ད་ན་ཚ་ལུས་མི་བདེ་མཁན་ཁྲག་ཤེད་ནད་པ་དང་གཅིན་སྙི་ནད་པ་མང་པོ་ཞེ་དྲག་ཡོད་རེད། དེ་ཕར་ཕྱོགས་བསོད་ནམས་ཅི་ཡང་མ་བསགས་མཁན་སྲིད་འཛིན་སྲིད་བློན་དེ་འདྲ་མང་པོ་ཡོད་རེད། ཁོ་ཚོ་འཕྲོད་བསྟེན་བྱས་ནས་ཨ་ནི་ལུས་བདེ་པོ་ཞེ་དྲག་ཆགས་འགྲོ་གི་འདུག་ཟེར་བ། ལོ་150དེ་འདྲ་བསྡད་ཡག་གི་སྨན་བཟོས་ནས་ད་བསྡད་ཡག་གི་རྩིས་བརྒྱབ་ནས་ད་ལྟ་དཔེ་ལོ་གཞོན་ཤོས་གཞོན་ཤོས་སྲིད་འཛིན་དེ་འདྲ་ལོ་ཆེན་པོ་ཡིན་པ་ལ་གཟུགས་པོ་བདེ་ཐང་ཅིག་ལོ་གཞོན་ཤོས་40་50ཡིན་པ་འདྲ་པོ་དེ་འདྲ་70་80འདུག་ཟེར་དེ་འདྲ་མཐོང་བསྡད་ཀྱི་འདུག་བསོད་ནམས་སྟོབས་ཆེན་པོ་ཡོད་ན་དཔེ་རྒན་གོག་ཆགས་ནས་ལོ་60་70དཔེ་འཁྱར་འཁྱོར་ཆགས་བསྡད་ཀྱི་འདུག་དེ་ག་འདྲ་ཡིན་ན་ཟེར་བྱས། ད་མཁས་པ་ཡིས་ནི་སེམས་བདེ་ན་ཟེར་དུས་ཚོད་ཅིག་ང་ཚོ་དེ་དང་དམིགས་བསལ་གྱི་ག་རེ་འབྲེལ་བ་ཡོད་ཟེར་བ། མཁས་པ་དང་སེམས་བདེ་བ་དང་བསོད་ནམས་དང་ལུས་ཀྱི་བདེ་བ་ཟེར་དེ་གཉིས་ལོགས་ཀ་ལོགས་ཀ་སྤྱོད་འཇུག་གི་བྱ་ཡ་དེ་ལས་གནད་འགག་འདྲ་པོ་ག་རེ་ཡོད་རེད་ཟེར། དེ་ལས་སྤྱིར་བཏང་ཕན་ཚུན་གཉིས་ཀར་ཕན་ཐོགས་ཡོད་ཀྱི་རེད་བ། མཁས་པ་ཡིན་ན་ཁོ་ལུས་བདེ་ཡ་ལས་ཕན་ཐོགས་ཡོད་ནི། བསོད་ནམས་བསགས་ན་སེམས་སྐྱིད་པོ་ཡོང་ཡ་ལས་ཕན་ཐོགས་ཡོང་གི་རེད་བ། ད་དེ་ལོགས་ཀ་ལོགས་ཀ་རྒྱག་ཡ་དེ་ལས་གནད་འགག་ག་རེ་ཡོད་ཟེར་བ་དེ་ཞུ་ཡ་ཡིན། རྒན་ད་ལྟ་ཚིག་དེ་ག་རེ་རེད་བ། བསོད་ནམས་ཀྱིས་ནི་ལུས་བདེ་ལ་ཟེར་ཤོག་གྲངས་358ནང་། ལགས་སོ་ལགས་སོ། སྤྱོད་འཇུག་ཁོ་རང་ཚིག་རེད། ལགས་ལགས་སོ། མཁས་པ་ཡིས་ནི་སེམས་བདེ་ན་ཟེར་ཞིག་འདུག་ལགས་སོ། ལུས་སེམས་གཉིས་ཀ་བདེ་པོ་ཡོད་ན་གཞན་དོན་འཁོར་བར་གནས་ན་ཅིག་སྙིང་རྗེ་ཅན་དང་འཁོར་བ་ལ་སྐྱོ་དགོས་ཟེར་མཁན་མི་འདུག་ཟེར་གྱི་ཡོད་རེད་བ། ལགས་སོ། སེམས་ཤུགས་སྤར་དགོས་ཡོད་རེད་བ། ལགས་སོ། བྱས་ཙང་དེ་བསོད་ནམས་ཡོད་ན་ལུས་བདེ་ཟེར། བསོད་ནམས་ཁྱོན་ནས་མ་བསགས་མཁན་དེ་ཚོ་ལུས་ཞེ་པོ་ཆགས་བསྡད་ཀྱི་འདུག་ཟེར་གྱི་ཡོད་རེད་ད། བསོད་ནམས་མང་པོ་བསགས་མཁན་དེ་ཚོ་བདེ་པོ་ཡོང་གི་མི་འདུག་སྙུང་གཞི་མང་པོ་བཞེས་ཏེ་ཅིག་ན་ཚ་མང་པོ་ཞེ་པོ་འདུག་ཟེར། ད་དེ་རེད། ཆོས་མ་ཁས་མ་ལེན་མཁན་ལོ་200བསྡད་རྒྱུ་དེ་འདྲ་འདུག་ཟེར། ལགས་སོ་རྒན། ཐུགས་རྗེ་ཆེ། དེ་གི་འགྲེལ་བཤད་འདྲ་པོ་གནད་བསྡུས་དེ་གི་ཤོག་གྲངས་357གྱི་ཐད་ལ་ཅིག་ངོ་མ་ཅིག་ཀློག་ཡོང་ཨ། སེམས་དཔའ་རྣམས་སྦྱིན་སོགས་བསོད་ནམས་ཀྱིས་ནི་འབྲས་བུ་ལུས་བདེ་ལ། བླང་དོར་དང་སྟོང་པ་ཉིད་ཀྱི་དོན་ལ་མཁས་པ་ཡིས་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལྟར་སེམས་བདེ་བ་གཞན་དོན་དུ་འཁོར་བར་གནས་ཀྱང་། གནས་ཀྱི། ག་རེ་ད། སྙིང་རྗེ་ཆེ་དང་ཅི་སྟེ་སྐྱོ། སྐྱོ་བའི་རྒྱུ་མེད་པའི་ཕྱིར་ཏེ། ད་འདི་འདྲ་ཅིག་རེད། ད་འདི་རེད་གི། སྤྱིར་བཏང་བསོད་ནམས་ཀྱི་ཡག་པོ་བསགས་པ་ཡིན་ན་སོ་སོ་ལུས་བདེ་བ་དང་སེམས་སྐྱིད་པ་ཏན་ཏན་ཡོང་དགོས་པ་རེད་གི། ཡིན་ན་ཡང་ད་ཁོའི་བསོད་ནམས་ཀྱི་འབྲས་བུ་དེ་ཡང་སྨིན་སྟངས་དེ་ལ་ང་ཚོ་བསམ་བློ་ཅིག་བཏང་དགོས་རེད་བ། རེད་བ། ཁོ་ག་རེ་ཟེར་དགོས་རེད། ང་ཚོ་ནམ་རྒྱུན་ག་རེ་ཟེར་དགོས་རེད། རྣམ་སྨིན་རྒྱུན་དུ་མར་རྣམ་སྨིན་མར་དང་། ད་ལྟ་ མཐོང་ཆོས་མྱོང་འགྱུར། སྐྱེ་གནས་ལས་དེ་ལ་ག་རེ་ཟེར། ཨ་ནི་མཐོང་ཆོས་མྱོང་འགྱུར་གྱི་ལས། ཨ་ནི་སྐྱེ་གནས་མྱོང་འགྱུར་གྱི་ལས། ཨ་ནི་ལན་གྲངས་ཤེས་ལ་མེད་པ་བསགས་ནང་བཞིན་གྱི་སོ་སོ་བསོད་ནམས་བསགས་ཡོད་པ་ཡིན་ནའི་བསོད་ནམས་ཀྱི་འབྲས་བུ་དེ་མངོན་དུ་གྱུར་པ་ལ་ཡང་དེ་ལ་རྐྱེན་གྱིས་ཚོགས་དགོས་ཀྱི་རེད་བ། སྤྱིར་བཏང་སོ་སོ་བསོད་ནམས་ཡོད་པ་ཡིན་ན་དེ་ད་ལྟ་སྨིན་ཡག་གི་རྐྱེན་དུ་ཚོགས་ན་བསོད་ནམས་ད་ལྟ་སྨིན་ཡོང་བ་རེད། དེའི་འབྲས་བུ་དེ་སྨིན་ཡོང་བའི་སྐབས་ལ་དེ་ནི་ལུས་བདེ་སེམས་སྐྱིད་ཡོང་དགོས་ས་རེད་གི། ཡིན་ནའི་བསོད་ནམས་ཀྱི་སྔོན་དུ་བསགས་ཡོད་པ་ཡིན་ན་ཡང་དེ་མངོན་དུ་གྱུར་གྱི་འབྲས་བུ་དེ་མ་བསགས་ན་དེ་བར་ཡང་རྐྱེན་གྱིས་འཕྲད་ནས་ཡང་ཁོ་གཞན་དག་གི་འབྲས་བུ། ལགས་སོ། ཨ་ལས་འདི་བར་དུ་ངས་དྲི་བ་ཅིག་ཞུ་གིན་ད། དགེ་བཤེས་ལགས་འདི་348ནས་འདུག་ར། ལེ་ལོ་རྣམ་པ་གསུམ་བགྲང་ཚུལ་དེ་ལ། གཞུང་གཞན་ལམ་རིམ་དང་སྤྱོད་འཇུག་གི་ལེ་ལོ་རྣམ་པ་གསུམ་བགྲང་ཚུལ་དེ་གཅིག་པ་གཅིག་རྐྱང་རེད་པས། ཏོག་ཙམ་མ་འདྲ་བ་ཡོད་རེད། 348ནང་ལ་བགྲངས་བཞག་རྒན་ཁྱོད་རང་གི་དེ། 348། ཨོ་ལེ་ལོ། དེའི་མི་མཐུན་ཕྱོགས་བཤད་པ་ལེ་ལོ་ངལ་ཞེན་པ་དང་སྒྱིད་ལུག་བདག་ཉིད་བརྙས་པའོ། ལགས་སོ། དེ་རེད་པ། སྤྱོད་འཇུག་གི་ཚིག་འདི་རེད། ཡིན་ན་ཡང་རྒན་ཁྱོད་རང་གིས་ལེ་ལོ་རྣམ་པ་གསུམ་དྲངས་འདུག་ལེ་ལོ་དང་པོ་དེ་ལ་ཨ་ནི་ག་རེ་ཟེར་བ་རེད། ཕྱི་བཤོལ་གྱི་ལེ་ལོ་དེ་དྲངས་འདུག་ཨ། ལགས་རེད། ད་དེ་ཕྱི་བཤོལ་གྱི་ལེ་ལོ་དེ་སྤྱོད་འཇུག་གི་ཚིག་ག་གི་ནང་ཐོན་གྱི་འདུག་ཕྱི་བཤོལ་གྱི་ལེ་ལོ་དེ། ད་ལྟ་གི་སྤྱོད་འཇུག་གི་ཚིག་འདི་ནང་ནས་ཚིག་ག་པར་ཐོན་གྱི་འདུག་ལགས་རེད། ང་གོ་སོང་། སྤྱོད་འཇུག་གི་ནང་ལ་ཕྱི་བཤོལ་གྱི་ལེ་ལོ་དེ་དངོས་སུ་མི་འདུག་ཨ། འདི་མི་འདུག་ཨ། དང་པོ་དེ་ད་ལྟ་སྤྱོད་འཇུག་ཚིག་བྱས་ན་ག་རེ་ཟེར། ལེ་ལོ་ངལ་དང་ཟེར་གྱི་འདུག་ཨ། ཨོ་དང་པོ་གི་ལེ་ལོ་ཟེར་དེ་ཕྱི་བཤོལ་ལེ་ལོ་ལས་རྗེ་རིན་པོ་ཆེ་ལམ་རིམ་ཆེན་པོ་གི་བཟོ་ལྟ་བྱས་ན་དེར་བཞག་ཡིན་པ་འདྲ། ཁ་ཅིག་གིས་ལེ་ལོ་ཟེར་དེ་སྦྱར་གྱི་འདུག་ཨ། སྤྱིར་བཏང་ད་སྒྱིད་ལུག་པའི་ལེ་ལོ་དང་བདག་ལན་སྙེག་པའི་ལེ་ལོ་དེ་སོ་སོ་ཕྱེ་མཁན་འདུག་ཨ། ཨོ་དེ་འདུག་ཨ། འདུག་དེ་ལྟར་བལྟས་ན་ངས་འདི་བཀོད་ཡ་དེ་བྱང་ཆུབ་ལམ་རིམ་ཆེན་མོ་གཞིར་བཟུང་འདྲ་པོ་ཅིག་མ་བཀོད་བཞག་ཡིན། བྱས་ཙང་ལེ་ལོ་གསུམ་དྲངས་ཚུལ་དེ་ལ་འདི་ལོགས་ཀ་ཡོད་ཡིན་ན་ནི། ད་ཁ་ཅིག་གིས་སྤྱོད་འཇུག་གི་འདི་ལེ་ལོ་གསུམ་དེ་བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། བདག་ཉིད་བརྙས་པའི་ལེ་ལོ། ལགས་ལགས། དེ་གསུམ་སོ་སོ་གཅིག་རེད། ལགས་ལགས། ཡིན་ནའི་གཞན་མང་པོ་ཅིག་གིས་ཨ་ནི་ཕྱི་བཤོལ་གྱི་ལེ་ལོ་བྱས། བྱ་བ་ངན་ཞེན་བྱས། སྒྱིད་ལུག་པ་དང་བདག་ཉིད་བརྙས་པ་གཉིས་གཅིག་ཏུ་བྱས་ནས་དྲངས་ཚུལ་མ་འདྲ་བ་ཅིག་ཡོང་གི་འདུག་ལགས། ཡ་ལགས་སོ། ད་དྲི་བ་གཞན་པ་གནང་མཁན་སུ་ཡོད་ན། ལགས་སོ། ངས་དྲི་བ་ཅིག་ཞུ་ཆོག་པ་ཞུ། ལགས་སོ། ད་ལྟ་དེ་ང་རང་ཚོ་དེ་རྗེས་ལ་ཕར་རྒྱབ་ལོགས་ལ། ད་ཆོས་དད་པ་དེ་ཚོ་གི་ནམ་རྒྱུན་དུ་ད་ཡོངས་གྲགས་ལ་ང་ཚོ་ཆོས་བཤད་དུས་སྐབས་ལ་ག་ས་ཆོས་སྨྲ་བ་དེ་ཚོ་གི་ང་ཚོ་ཆོས་སྨྲ་བ་ཡིན་དུས་སྐབས་ལ་ད་བློ་དྲང་པོ་གཅིག་གི་ཐོག་ནས་འགྲོ་ན་མ་གཏོགས་ཡང་འཇིག་རྟེན་པ་དེ་ཚོ་ལ་སྐབས་རེ་སེམས་ཤུགས་ཆག་པའི་སྐད་ཆ་འདྲ་བཤད་ཡོང་གི་འདུག་ང་ཚོ་གི་ད་དཔེར་ན། དམིགས་ཡུལ་ཆོས་ལ་དམིགས་ནས་དེ་ནས་ལས་ཀ་དེ་ཚོང་དང་བྱ་བ་གི་ག་རེ་ཟ་ཚོང་གི་བྱ་བ་དེ་ཚོ་བྱེད་ཡོང་དུས་ཙམ་པ་དེ་ནི་ལེ་ལོ་རེད། དེ་བྱེད་ཉན་གི་མ་རེད་ཟེར་ནས་ད་ང་ཚོ་ཆོས་སྨྲ་བ་དེ་ཚོ་གིས་དེ་འདྲའི་གསུང་གི་ཡོད་རེད་བ་ལ། དེ་འདྲ་ཡིན་དུས་གཅིག་པ་གཅིག་རྐྱང་ཨ་ནི་དམིགས་ཡུལ་ཚོང་ལ་འགྲིམ་བསྡད་མཁན་གྱི་མི་གཅིག་གིས་ཁོ་གི་ཕུགས་ཀྱི་འདོད་པ་ཟེར་ན་ཡང་འདྲ། གནས་སྐབས་ཀྱི་འདོད་པ་ཟེར་ན་ཡང་འདྲ། ཚོང་དང་ནི་ཁོ་རང་གི་ནང་ཚང་ཡར་རྒྱས་བཏང་ཡག་གི་ཆེད་དུ་དམིགས་ཡུལ་འགྲིམ་བསྡད་མཁན་མི་གཅིག་གིས་གནས་སྐབས་སྐབས་རེ་སྐབས་རེ་ཨ་ནི་ཆོས་ཞུས་པའི་བཟོ་འདྲ་ཅིག་དབང་ཞུས་པའི་བཟོ་འདྲ་ཅིག་ཡར་ཡོང་གི་ཡོད་རེད། དེ་འདྲའི་རིགས་དེ་ཁོ་ལ་ལེ་ལོ་ག་རེ་བྱས་ཆགས་ཀྱི་མ་རེད། འོ་དེ་ད་དེ་རེད། རྡོག་རྡོག་ད་ག་རང་རེད། རེད། དེ་དབྱེ་བ་ཕྱེ་ཡ་ཡོད་ལ་ཀྱེ། ཕྱིའི་རྣམ་པ་དེ་ཚོང་བྱས་དེ་ང་བཟོ་འདྲ་པོ་དང་། ཕྱི་ཟ་ཁང་ལས་ཀ་བྱས་དེ་ང་བཟོ་འདྲ་པོ། དེ་བ་ལ་གད་བྱས་དེ་ང་བཟོ་འདྲ། དེ་འདྲ་ཡོང་བ་ཡིན་ན་ཡང་ཁོ་ནང་གི་སོ་སོ་གི་དམིགས་ཡུལ་དང་སོ་སོ་གི་ཀུན་སློང་སྦྱོར་བ་དེ་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ཅིག་དགོན་སྡེ་གྲྭ་ཚང་གི་ཨ་ནི་བསྟན་པ་འཛིན་མཁན་ཚོ་ལ་ཞབས་ཞུ་ཡིན་བསམ་བསམ་འདྲ་པོ་དང་། དེ་འདྲ་གི་ཀུན་སློང་གི་ཐོག་ནས་ཨ་ནི་ཡང་དེ་ཚོ་དེ་ལེ་ལོ་ཆགས་ཐུབ་ཀྱི་མ་རེད། མ་རེད་མ་རེད། རྒན་ལགས་ཏོག་ཙམ་ངའི་དྲི་བ་དེ་ཞེ་དྲག་གསན་མི་འདུག་ཁོ་རང་གི་ཕུགས་ཀྱི་དམིགས་ཡུལ། ངའི་དྲི་བ་ཅིག་ཞུ་ཆོག་གནས་སྐབས་ཀྱི་དམིགས་ཡུལ་རེད་བ་ལ། ཕུགས་ཡུལ་དང་གནས་སྐབས་ཀྱི་དམིགས་ཡུལ་དེ་ཨ་ནི་ཚོང་ཟ་ཚང་ནམ་ཡང་བའི་སྐྱོང་ཡ་ཡིན་པ་གང་ཞིག་ཟེར། དམིགས་ཡུལ་དེ་རང་ད་ག་རང་རེད་ད་ལ། ཡིན་ནའི་སྐབས་རེ་སྐབས་རེ་ཕྱིའི་རྣམ་པ་ལ་ཨ་ནི་ཁོང་ཚོ་གི་ང་ཚོ་གི་བླ་མ་རྣམ་པ་གི་ཆོས་བཤད་ནས་དེ་ནི་ཁོ་རེ་སྐབས་རེ་ཆོས་ལ་འཇུག་པའི་ཏོག་ཏོག་ཙམ་བྱུང་གི་ཡོད་རེད་བ་ལ། ཨོ་རེད། དེའི་སྐབས་ལ་ཁོ་རང་གི་དམིགས་ཡུལ་སྒྲུབ་ཡ་ལ་བར་ཆད་བྱེད་ཀྱི་ཡོད་རེད་བ་ལ། དམིགས་ཡུལ་སྒྲུབ་ཡ་ལ་བར་ཆད་བྱེད་དུས་སྐབས་སུ་དེ་ག་རེ་བྱས་ནས་ཁོ་གི་ལེ་ལོ་ཆགས་ཀྱི་མ་རེད་ཟེར་དེ་རེད་ལ། ཁོ་རང་ཚོང་རྒྱག་དུས་ལེ་ལོ་འགྲོ་གི་རེད་བ། ཆོས་བཤད་དུས་ལེ་ལོ་འགྲོ་གི་མ་རེད་བ། ངས་ར་སྤྲད་ཤག་ཚོང་རྐྱང་རྐྱང་དམིགས་ཡུལ་བཟུང་དེ་ངས་གང་ཟག་དེ་གས་ཚོང་ལ་སྤྲོ་བ་དེ་བཞག་ནས་ཆོས་ཞུ་ག་འགྲོ་ན་ཆོས་ཞུ་ཡི་བྱ་བ་དེ་ཚོང་གི་འགལ་རྐྱེན་གྱི་ལེ་ལོ་མ་རེད་པས་ས། དེ་འགྲོ་གི་མ་རེད། དེ་ལེ་ལོ་ཟེར་གི་མ་རེད།